རྩེད་འགྲན་གླིང་དུ་བཞུགས་པའི་གི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་འདི་དེབ་གཟུགས་བཟོ་སྟངས་ཀྱི་ནང་ནས་བརྙན་གསུམ་པ་རེད། ད་འདིའི་ནང་ནས་མི་ལ་དཔེ་ཆ་དངོས་གཞི་གི་འཕྲིན་དཔེ་ལ་སོགས་པ་བཟོ་རྒྱུ་མང་པོ་ཞིག་ཡོད་པ་དེའི་ནང་ནས་ལུས་བཟོ་སྟངས་ནས་འགོ་བཙུགས་ནས་མུ་མཐུད་ཀྱི་བཟོ་རྒྱུ་ཡིན་གོ། ཨོ་ཡ། ད་འདི་ནང་དུ་ན་ང་ཚོ་ཡི་གེ་གཅིག་བཞག་ཨོ། ཡི་གེ་གཅིག་བཞག་བཞག་ན་ད་ལྟ་ཁོས་ཡིག་གཟུགས་དང་ངོ་ཤེས་སུ་མི་འདུག་ཡིག་གཟུགས་ངོ་མ་ཤེས་ན་ཁྱད་ཡོད་མ་རེད། འདྲེ་བཟོ་བཞག་ད་ང་ཚོ་ཨ་ན་ལོ་ར་འདི་དུ་བཟོ་ས་རེད། འཕྲིན་དཔེ་དུ་བཟོ་ཐང་ཅིག་གི་བཟོ་ལྟ་བཟོ་ས། ད་འདི་ནང་ནས་ཨ་ན་གནས་ནས་ར་འདི་འོང་གསར་པ་བཟོ་ས་ཡིན་ག་འདི་ན་ལ་གསར་པ་ཅིག་བཟོ། དེ་ནས་འདི་གསར་པ་འདི་ལ་མིང་གསར་པ་བཏགས། ད་སོ་སོ་གི་བོད་ཡིག་ནང་བྲིས་ན་འགྲིག་ལེ་རེད། རྒྱ་ཡིག་ནང་བྲིས་ན་འགྲིག་ལེ་རེད། དབྱིན་ཇི་ནང་བྲིས་ན་འགྲིག་སོ་སོ་སྟབས་ག་འདྲ་བདེ་ན་དེ་གྱིས། ད་ད་ལྟ་ངས་ཨ་ན་ལུས་ཟེར་འདྲ་ཟེར་བོད་ཡིག་ནང་ཅིག་བྲིས་ག་ན། ད་དེའི་མིང་ལ་ལུས་བཏགས་ཚར། ལུས་བཏགས་ཚར་དུས་ད་འདི་སུ་གི་ཤོག་ན་ག་ན་ཡིན་ན་གཉིས་ལྡབ་ཅིག་བཟོས་ན་དེ་ནི་ཁོས་འདི་ཞུ་དག་བཟོ་ས་དེ་ད་སྒོ་ཕྱེ་ཡོང་ལེ་རེད། དེ་སྒོ་ཕྱེ་ཡོང་དུས་དེ་ནི་གཉིས་པ་དེ་ནང་ཅིག་མནན་ན་ད་ཨ་ན་ཡིག་གཟུགས་དེ་ཚོ་ཐམས་ཅད་རྒྱས་པོ་འདི་ན་རྒྱས་ཆོག་ས་རེད། དེ་ནི་སོ་སོ་གི་ཡིག་གཟུགས་ག་འདྲ་བེད་སྤྱོད་གཏོང་ས་ན་དེ་རྒྱས། ཨ་ཡ། དེ་ནས་ད་ཡིག་གཟུགས་དེ་སྐྱེ་བཞི་བཞག་ག་ཁ་ཅིག་ཡ། དེ་ནས་འདི་ཡིག་ཕྲེང་གི་བར་དེ་རེད། ཡིག་ཕྲེང་གི་བར་དེ་ལ་ཕལ་ཆེར་ད་22བཟོ་ག་ན་ད་22བཟོ། ད་ག་དེ་ནས་ཡིག་གཟུགས་དེ་དེ་ན་བཟོ་ཚར་སོང་། ད་དེ་ནས་མི་ཡོང་དུས་དེ་ན་ལ་འདི་དེ་ནས་ཡི་གེ་ཁོ་རང་བཞག་ས་གི་རིམ་པ་དེ་རེད། རིམ་པ་དེ་མར་བརྫིས་ཟེར་ཕབ་བརྒྱབ་ན་འགྲིག་གི་འདུག་དཔེར་ན་སམ་བྷོ་ཊ་འདྲ་བྱས་ན་མར་བརྫིས་ཟེར་ཕབ་བརྒྱབ་ན་འགྲིག་གི་ཡག་གི་འདུག་དེ་ནས་ཡིག་གཟུགས་གཞན་དག་དེ་ཚོ་ཐམས་ཅད་ཕབ་མི་དགོས་མཁན་གི་ཡོད་རེད། ཕབ་དགོས་མཁན་ཡོད་རེད། ད་དེ་འདྲའི་བཟོ་དུས་གཟིགས་སིག་གཟིགས་སིག་བཟོ། ཕབ་མི་དགོས་མཁན་ཡིན་ན་ཁོ་ཀླད་ཀོར་ལ་བཞག་ཕབ་དགོས་མཁན་ཡིན་ན་ག་ཚོད་རིམ་པ་ལ་ཕབ་དགོས་ཟེར་ན་དེ་ཕབ་ཆོག་རེད། ད་ཁ་སང་ང་ཚོ་བོད་ཀྱི་དཔེ་ཆ་བཟོ་སྟངས་ནང་ལ་ཡིག་ཆེན་ཡིག་ཆུང་ཤེས་ཡོད་ན་མགོ་ཐམས་ཅད་ཡོད་ན་འགྲིག་གཟིགས་ཀྱི་བཟོས་ཟིན་པ་དེ་དང་གཅིག་པ་གཅིག་རྐྱང་རེད། ད་འདི་ཡི་གེ་ཤེས་ཡོང་གི་མར་བརྫིས་ཏེ་ཕབ་བརྒྱབ་ན་ངས་དེ་འདྲ་རྒྱུ་མཚན་དེ་ཁྱེད་རྣམ་པ་ལ་ཞུ་ཆོག་ཡོད། འདི་མགོ་ནས་ཟུར་ལ་ཐིག་ཅིག་བཞག་གི་ཡོད་པ་དེ་ཐིག་དེ་ལ་མི་ཐུག་ཟེར་གི་རྒྱུ་མཚན་དེ་འདྲ་རེད། དེ་བཟོ། དེ་ནས་མི་ཡོང་དུས་དེ་ན་ལ་ད་འདི་ན་ལ་འདི་ཡིག་ཕྲེང་དང་པོ་དེ་མགོ་ནས་ཟུར་ལ་བརྫིས་ས་ཅིག་སུ་དེ་བཟོ་གི་ཡོད་པ། ཨོ་སུ་ནང་བརྫིས་ས་ཡོང་སུ་ཡོད་པ། དེ་ལ་ད་དཔེར་ན་མི་ལི་མི་ཊར་འདྲ་ཅན་ག་ཟེར་ན་8.89འདྲ་ཞིག་བཞག་ཡོད་ག་ཟེར་ན། ད་མི་ལི་མི་ཊར་བེད་སྤྱོད་ཁྱེད་རྣམ་པ་འདི་གི་ཁོ་རང་དེའི་ནང་ལ་མི་ལི་མི་ཊར་སྒྲིག་བརྒྱབ་ན་དེ་ནས་འདི་8.89བརྒྱབ་བཞག་ན་དེ་རང་གི་ཁོ་རང་འགྲོ་གི་རེད། ད་ངས་དེའི་ནང་ལ་དབྱིན་ཇི་སྒྲིག་བརྒྱབ་འདུག་དབྱིན་ཇི་སྒྲིག་བརྒྱབ་དུས་དེ་ནས་འདི་རྗེས་ལ་MM ཟེར་མཁན་དེ་ནས་དེ་འདྲ་ཅིག་བཟོས་ན་དེ་ནས་ཏག་ཏག་ཁོ་རང་གི་བོར་གི། དབྱིན་ཇི་གི་35རེད་དེ་འདུག་མི་ལི་མི་ཊར་གི་8.89རེད་དེ་འདུག་ཨོ་དེ་འདྲ་གི་ཁྱད་པར་རེད། དེ་འདྲའི་བཟོ་རང་འགུལ་གི་ཁོ་རང་གི་བཟོ་ས་རེད། ད་འདི་ཅི་རེད་ཟེར་དུས་འཕྲིན་དཔེ་གི་བར་རེད། འཕྲིན་དཔེ་གི་བར་ལ་བར་ཐག་བརྫིས་ཟེར་བཤད་བརྒྱབ་ན་ཡི་གེ་འདོན་དུས་འདོན་བདེ་པོ་མིག་ལ་དེ་ནས་མི་གནོད་པ་བརྫིས་ཟེར་ཕན་ཐོགས་ཡོང་ཟེར་དེ་འདྲའི་ཁྱད་པར་ཡོད་ཟེར། དེ་བཟོ་དུས་དེ་ན་ལ་དེ་ནས་ཡིག་ཕྲེང་གི་བར་དེ་ཚོ་ཐམས་ཅད་ལ་ད་དཔེར་ན་ད་མི་ལི་མི་ཊར་འདྲ་ཞིག་ན་གཅིག་བཞག་བཞག་ན། ཨོ། དབྱིན་ཇི་གི་ད་འདི་འདྲ་ཞིག་རེད་དེ། ཀླད་ཀོར་ཚེག་ཀླད་ཀོར་གསུམ་དགུ་བཞི། ཨོ་ད་ཐུག་གི་དེ་ནི་ཕལ་ཆེར་ད་ང་ཚོ་ཞེ་དྲག་དམིགས་བསལ་གི་དགོས་མཁོ་ཅན་ཐམས་ཅད་དེ་ནང་ལ་བཟོ་ཚར་ལེ། ད་འདི་ནི་མི་སྤྱིར་བཏང་གི་འགྲོ་ས་མང་པོ་རེད་དེ། ད་ད་ལྟ་དགོས་རྒྱུ་དེ་དེ་ཙམ་གྱི་ཡིན་དེ། དེ་ན་དེ་བཟོ། དེ་ནི་རྗེས་མ་ང་ཚོ་འདི་ནི་མི་གཞན་དག་ཐམས་ཅད་ཡོང་ཆོག་ལེ་རེད། ཡོང་རྒྱུ་བཟོ། ཨོ་ཡ། ད་དེ་ནི་འདི་འགྲིག་སོང་ཟེར་ན་ཡང་ན་ད་ཡི་གེ་རང་འགུལ་གི་འདི་འདྲའི་བཟོ་ཤར་རུང་རེད། ཨོ་ད་ད་རུང་འདི་ནང་དུ་ན་ལས་ཀྱི་ཅིག་བཞེས་སོང་ཟེར། ཅིག་བཞེས་སོང་ཟེར། འདི་མཚམས་ནས་ཡང་ཡི་གེ་འགྲིག་བསྡད་ཡོད་ཟེར། ཅི་ཟེར་ཟེར་དུ་བཞེས་སོང་ཟེར། དེ་ཨ་ན་ཕར་འགྲོ། ཡར་ཨ་ནི་རྒྱས་པ་རྒྱས་ཀིར་འདི་ནས་ཀིར་ཡི་གེ་སྤྱིར་བཏང་གི་གཡས་ཕྱོགས་ལ་ཡིན་པ་ལ་གཡས་ནས་འགྲིག་བསྡད་ཡོད་པ། དེ་ཟེར་ཡོང་དུས་ག་འདྲ་རེད་དོ་རེད་ཟེར་ད་ན། གཡས་གཡོན་གཉིས་ཀ་འགྲིག་བསྡད་ཡོད་མཁན་འདི་དེ་ནི་ཡི་གེ་འགོ་བཙུགས་ས་དང་གཡས་ནས་ཚུར་ལ་འདྲེས་སུ་འགྲིག་ཡོད། ད་འདི་འདྲ་རེད་ཚར་ལེ་རེད། ད་འདི་ལ་དཔེར་ན་འཕྲིན་དཔེ་གཉིས་པ་ཞིག་ཡོད་ན་འདི་ཞིག་དཔེ་བཤད་ཡོད། ད་འཕྲིན་དཔེ་གཉིས་པ་ཞིག་བཟོ་དང་། ད་འཕྲིན་དཔེ་གཉིས་པ་བཟོ་འོང་དེ་འདི་འདྲའི་རེད། ནང་རྐྱང་གི་འདི་ཡིག་ཕྲེང་གཅིག་ཡིག་ཕྲེང་གི་བར་ཆོད་ལ་ར་དེ་དང་འདི་འཕྲིན་དཔེ་གི་ཡིག་ཕྲེང་བར་གཉིས་ཀ་འདི་ཚོ་བཏང་དང་འདི་ཚོ་ཁྱད་པར་ཡོད་རེད། དེ་ནི་ད་རུང་ཁྱེད་རྣམ་པ་གི་འདི་ཡི་ཆེ་ས་ཞིག་བཟོ་གི་བསམ་ན་གི་ཐང་ཡི་ཨང་གྲངས་དུ་རྒྱས་པ་རྒྱས་ཀྱི་རེད། དཔེར་ན་འདི་ན་ཕར་འགྲོ། འདི་དེ་ནི་དཔེར་ན་གཉིས་འདྲ་ཞིག་བཟོ་ག་ག་ཟེར་ན། ད་ཆེ་རུ་འགྲོ་སོང་། ཨོ་དེ་འདྲའི་བཟོ་རྒྱས་པ་རྒྱས་ཟེར་ཏེ། ད་གི་དེ་ནི་ཐེངས་དང་པོ་དེ་ལ་དཔེར་ན་ཡི་གེ་ཡོད་ཚད་ཡོངས་རྫོགས་དེ་ལུས་ལ་བསྒྱུར། ལུས་ནས་ཕར་ལ་ང་ཚོ་ད་ཚིགས་བཅད་ཡིན་ན་རེད། ཚིག་ལྷུག་ཡིན་ན་རེད། ལུང་འདྲེན་ཡིན་ན་རེད། ད་གཞན་དག་གི་བཟོ་ལྟ་ཅི་བཀོད་རྒྱུ་ཡོད་ན་དེ་ལུས་ནས་ཕར་གཞི་འགོ་བཙུགས་ནས་བཟོ་ལྟ་གཞན་དག་དེ་ཚོ་ཐམས་ཅད་གསར་པ་བཟོས་ན་དེ་ནི་ལས་སླ་ལེ་རེད། ད་གི་ད་དེ་རིང་དེ་ཙམ་གྱིས་ཡིན། ཨོ་ཡ་ལགས་སོ། ད་དེ་རིང་ད་གི་དེ་ན་མཚམས་བཞག་རྒྱུ་བཟོ། དེ་ནི་ང་ཚོ་སང་ཉིན་ཞག་མུ་མཐུད་ནས་འགྲོ་དགོས།